ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་1་དང་། ཕྱི་ལོ་2018ཟླ་བ་5་པའི་ཚེས་16་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ལུགས་སྤྱན་རས་གཟིགས་མ་ཎི་ཡིག་དྲུག་གི་རྗེས་གནང་བཀའ་དྲིན་སྩལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་མཆོག་དང་མཇལ་འཕྲད་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་ཨེ་ཤེ་ཡའི་ཆུ་མཛོད་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་འཇིག་པའི་ཉེན་ཁ་ཞེས་འཁོད་པའི་བོད་ཀྱི་ཁོར་ཡུག་སྐོར་གྱི་རྒྱ་ཡིག་འཕྲུལ་དེབ་E-book་ཞེས་པ་དབུ་འབྱེད་གནང་བའི་སྐོར། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་དྲུང་ཆེས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བར་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། དེ་རིང་ཕྱི་ཚེས་16་ས་ག་ཟླ་བའི་ཚེས་པ་1་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེར་སྐྱ་མི་མང་སྟོང་ཕྲག་མང་པོར་ཇོ་ལུགས་སྤྱན་རས་གཟིགས་མ་ཎི་ཡིག་དྲུག་གི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཇོ་ལུགས་སྤྱན་རས་གཟིགས་མ་ཎི་ཡིག་དྲུག་གི་རྗེས་གནང་མ་སྩལ་གོང་བཀའ་སློབ་སྩལ་ཡོད་པ་དང་། བཀའ་སློབ་ཀྱི་སྙིང་དོན་ནི། སྔགས་ཀྱི་བྱ་བ་གང་འདྲ་ཞིག་འདོན་རུང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟེན་ནས་བཟླས་པ་བསགས་དགོས་སྐོར་བཀའ་སློབ་སྩལ་དོན། སྤྱན་རས་གཟིགས་ཀྱི་རྗེས་གནང་བྱེད་དགོས་བསམ་དྲན་བྱུང་། ཨ་ནི་རྗེས་གནང་བྱེད་ཡག་དེ་ཨ་ནི་དེ། འདི་རིན་འབྱུང་བརྒྱ་རྩའི་ནང་ལ་ཡོད་བསྡད་པའི་ཨ་ནི་སྤྱན་རས་གཟིགས། ཇོ་ལུགས་ཐུགས་རྗེ་ཆེན་པོ། གཙོ་འཁོར་གསུམ་ཡོད་རེད། དེ་འདུམ་བདེ་པོ་བྱས་ཡག་པོ་ཡོད་རེད་ཟེར་ན། ངས་དེ་འདྲ་མ་རྗེས་གནང་ཅིག་སྟོན་དགོས་བསམ་དྲན་སོང་། ག་རང་ང་མི་སྔགས་ཀྱི་ཆོ་ག་ག་འདྲ་ཞིག་བཏོན་པ་ཡིན་ནའི། བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བསྟེན་ནས་ཨེ་འདྲ་བཟླས་པ་བསགས་དགོས་རེད། ང་རྒྱལ་དང་གསལ་སྣང་འདུག་སྟོན་དགོས་རེད་ཤེས་སོང་ཨ། ཡི་དམ་ཟེར་ནས་བོད་ཕ་སི་ཐེ་ཅིག་ཟུར་དུ་ཡོད་བསྡད་པ་རེད་བཤད། ང་རང་ཚོ་འདི་སོ་སྐྱེ་ཐ་མལ་པ་བསམ་བློ་བཏང་ན་འགྲིག་གི་མ་རེད། ད་སྔགས་ཀྱི་ད་ཟབ་རྒྱས་རབ་དེ་ད་ལྟ་ནས་ཁམས་བདེ་གཤེགས་སྙིང་པོ་དེ་ད་ལྟ་དྲི་བཅས་རེད་དེ། ང་རང་ཚོས་སྟོང་ཉིད་བསྒོམས་ནས་ད་དེ་ཁམས་བདེ་གཤེགས་སྙིང་པོ་པའི་འཁྲུལ་བྲལ་དུ་གྱུར་པ་མོས་ནས། ད་དེ་བསམ་བློ་བཏང་དུས་དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། རྒྱུད་བླ་མའི་ནང་ལ་གསུངས་བཞག་པ་ད་དེ་རེད་པ། མུ་མཐུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་དང་པོ་དང་ཆོས་འཁོར་གཉིས་པ། དེ་བཞིན་ཆོས་འཁོར་གསུམ་པ་བསྐོར་བའི་སྐབས་གདུལ་བྱའི་ཁམས་དང་མོས་པར་བསྟུན་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་སྐོར་བཀའ་སློབ་སྩལ་གནང་སོང་། བྱས་ཙང་ངས་ནམ་རྒྱུན་བཤད་དེ་རེད། འཁོར་ལོ་དང་པོའི་སྐབས་ལ་བདེན་བཞི་གསུངས་ནས་རྒྱུ་འབྲས་ཀྱི་རྟེན་འབྱུང་དེ་གཙོ་བོ་གསུངས་བྱས་འདུག་སེ་རེད། ད་དེའི་འགོག་ལམ་གཉིས་པ་དེ་མར་གསུངས་ཡོང་དུས་ཙང་ནས། བར་པ་མཚན་ཉིད་མེད་པའི་ཆོས་འཁོར་ལ་བརྟེན་ན་མ་གཏོགས། འགོག་བདེན་དཔྱིས་ཕྱིན་པ་བཤད་ཐུབ་ཡ་ཁག་པོ་ཞིག་རེད། བྱས་ཙང་བར་པ་མཚན་ཉིད་མེད་པའི་ཆོས་འཁོར་གྱི་ཨེ་ནི་འགོག་བདེན། ད་གཙོ་བོ་ཨེ་ནི་སྟོང་པ་ཉིད་བསྟན་ནས་དེ་འདྲའི་སྟོང་ཉིད་རྟོགས་པའི་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལམ་བདེན་དེ་ཨེ་ནི་དྲངས་ནས་འགོག་བདེན་མངོན་དུ་བྱེད་ཡ་གསུངས་བསྡད་ཀྱི་འདུག་ག། ད་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་ཨེ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་ཡང་འཁོར་ལོ་བར་པའི་དགོངས་པ་སྒྲ་ཇི་བཞིན་པར་ཅིག་འདོད་མི་ཐུབ་མཁན་དེ་ཚོའི་དོན་དག་ལ་ཡང་མདོ་སྡེ་དགོངས་འགྲེལ་ལྟ་བུ་ཡང་མི་འདྲ་ཅིག་གསུངས་ཡོད་རེད། ད་ལྟ་དེ་གིས་གསལ་པོ་ཤར་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདི་གདུལ་བྱའི་དོན་ལ་ཡང་ཆོས་གསུང་གི་ཡོད་རེད་མ་གཏོགས། བཅོམ་ལྡན་འདས་ཁོ་རང་གིས་ཅིག་པའི་མཁས་པའི་རྣམ་དཔྱོད་དོན་ཡང་སོ་ཞིག་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་འཁོར་ལོ་དང་པོའི་ཁ་ཐུག་ལ་ཅིག་ཆོས་རྣམས་རང་གི་མཚན་ཉིད་ཡོད་པ་གཞིར་བཞག་ཅེས་གསུངས། འཁོར་ལོ་བར་པའི་ཁ་ཐུག་ལ་ཆོས་ཐམས་ཅད་རང་མཚན་ཉིད་མ་གྲུབ་པ་གསུངས། ཨ་ནི་འཁོར་ལོ་ཐ་མའི་ད་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་ཨེ་ནི་མཚན་ཉིད་གསུམ་དབྱེ་བ་ཕྱེ་ནས་ཨེ་ནི་ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་པ། གཞན་དབང་རང་གི་མཚན་ཉིད་གྲུབ་པ་ཟེར་འདུག་ཅེས་གསུངས་ནས་གང་ལྟར་གདུལ་བྱའི་ཁམས་དང་མོས་པ་བསྟུན་ནས་གསུང་གི་འདུག་བ། སྤྱིར་མ་ཎི་དུང་སྒྲུབ་ལོ་ལྟར་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོར་སྒྲུབ་སྲོལ་ཡོད་པ་མ་ཟད། གོང་ས་མཆོག་གི་གཟིམ་ཆུང་ནང་བཞུགས་པའི་སྐྱིད་གྲོང་ཇོ་བོ་གཙུག་ལག་ཁང་དུ་གདན་འདྲེན་ཞུས་ཏེ། སྤྱན་རས་གཟིགས་ཀྱི་ཆོ་གའི་སྒོ་ནས་མ་ཎི་རིལ་བུ་གསོག་སྒྲུབ་གནང་སྲོལ་ཡོད་འདུག། ཁ་སང་ཕྱི་ཚེས་15་ཉིན་འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀླའུ་ཏི་ཡ་རོ་ཐ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་འཇར་མན་གྲོས་ཚོགས་ནང་ཕེབས་བསུ་ཞུས་ཏེ་མཇལ་འཕྲད་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཚམས་འདྲི་ཞུས་པ་དང་སྦྲགས། ལྕམ་སྐུ་མཆོག་ནས་ད་བར་བོད་མི་དང་བོད་དོན་ལ་གདུང་སེམས་མཉམ་སྐྱེའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་གསུངས་པ་དང་སྦྲགས། ལེགས་སྐྱེས་ཕྱག་རྟགས་ཤིག་དང་མཇལ་དར་ཞིག་ཕུལ་གནང་འདུག། ཚོགས་གཞོན་མཆོག་ནས་ཀྱང་ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་འཇར་མན་ཡུལ་དུ་ཕེབས་པར་འཚམས་འདྲི་ཡོད་སྐོར་གསུངས་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྕམ་སྐུ་མཆོག་ནས་འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་ངོ་བོའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གྲོས་ཚོགས་ནང་གཞུང་འབྲེལ་སྣེ་ལེན་གནང་བར་ཡི་རངས་བསྔགས་བརྗོད་གནང་འདུག། སྐབས་དེར་ལྕམ་སྐུ་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་ཆོས་ལུགས་དམ་དྲག་དང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བའི་རྐྱེན་གྱིས་བོད་མི་152ཀྱིས་རང་ལུས་མེར་སྲེག་བཏང་བ་སོགས་བོད་ནང་གི་དངོས་ཡོད་གནས་སྟངས་ལ་སེམས་འཚབ་དང་འབྲེལ། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཐོག་བསམ་བློ་དང་གྲོས་བསྡུར་གནང་དགོས་པ་མ་ཟད། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་བརྩི་མེད་རྡོག་རོལ་དང་གནོན་ཤུགས་སྤྲད་པ་དེ་ཚོའི་ཐོག་བསྐྱར་དུ་གྲོས་བསྡུར་གནང་དགོས་པའི་ནན་བརྗོད་གནང་འདུག། ལྕམ་ཀློ་ཌི་ཡ་རོཐ་མཆོག་ཕྱི་ལོ་2015ལོར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་དང་། སྐབས་དེར་བོད་མིའི་རང་དབང་སྒེར་ལངས་ཉིན་མོ་ཐེངས་56པ་སྲུང་བརྩིའི་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐོར་དང་། བོད་ཀྱི་ཁོར་ཡུག་ནི་ཨེ་ཤེ་ཡའི་ཁྱོན་ཡོངས་ལ་ཧ་ཅང་གི་གལ་གནད་ཆེ་བ་མ་ཟད། ཨེ་ཤེ་ཡའི་གཙང་ཆུ་ཆེ་ཁག་གི་ཆུ་འགོ་བོད་ནང་ཡོད་ཀྱང་། ད་ཆ་རྒྱ་ནག་གཞུང་གིས་གཙང་ཆུ་དེ་དག་ཐོག་རང་སྣང་གང་དྲན་གྱིས་སྟངས་འཛིན་བྱས་ནས་ཆུ་མཛོད་ཚད་ལས་བརྒལ་བ་བརྒྱབ་དང་རྒྱབ་བཞིན་ཡོད་སྐོར་སོགས་གསུངས་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་ཆུང་ནང་བོད་དོན་ཉན་ཞིབ་སྐབས་བོད་ནང་གི་ཛ་དྲག་གནས་སྟངས་ཁག་ཞིབ་ཕྲ་ངོ་སྤྲོད་གནང་ཞིང་། ཉན་ཞིབ་སྐབས་ཚོགས་གཙོ་གྲོས་ཚོགས་འཐུས་མི་ལྕམ་ཇེ་སན་མཆོག་ཡིན་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་དམ་དྲག་ཧ་ཅང་ཆེ་བའི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་ཡོད་པ་ནི། ཕྱི་ཕྱོགས་ནས་བོད་ནང་གི་གནས་སྟངས་སྐོར་དང་བོད་དོན་ཐོག་གླེང་སློང་བྱ་རྒྱུར་རྒྱ་ནག་གཞུང་གིས་མཐའ་གཅིག་ཏུ་དམ་དྲག་བཀག་སྡོམ་བྱེད་བཞིན་ཡོད་པ་མ་ཟད། བོད་ནང་དུ་མཚོན་ན་འཛམ་གླིང་ནང་དམ་དྲག་ཆེ་ཤོས་ས་ཁུལ་ཨང་གཉིས་པ་རེད་འདུག་ཅེས་རང་དབང་ཁང་པའི་Freedom House་ཡིས་ལོ་འཁོར་སྙན་ཐོ་བཏོན་པ་ལུང་འདྲེན་གནང་འདུག། སྙན་ཐོ་དེའི་ནང་དམ་དྲག་ཆེ་ཤོས་ཀྱི་ས་ཁུལ་ཨང་དང་པོ་དེ་དཀྱིལ་ཤར་ཡུལ་གྲུའི་ནང་གི་སི་རི་ཡ་རྒྱལ་ཁབ་ཡིན་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་དང་། ལྷག་པར་རྒྱ་ནག་གཞུང་གི་གདུག་རྩུབ་མནར་གཅོད་ལ་མ་བཟོད་པར་བོད་མི་152ཀྱིས་རང་ལུས་མེར་སྲེག་བཏང་ནས། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་དང་། གལ་སྲིད་རྒྱ་ནག་གཞུང་གིས་བཤད་པ་ལྟར་བོད་ནང་གི་བོད་མི་ཚོས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་ཡོད་ཟེར་བ་དེ་དངོས་གནས་ཡིན་ན། བོད་མི་ཚོས་རང་ལུས་མེར་སྲེག་བཏང་དགོས་དོན་གང་ཡིན་ཅེས་གསུངས་པ་དང་སྦྲགས། བོད་ནང་གི་ཁོར་ཡུག་གི་གལ་གནད་སྐོར་གསུངས་པ་མ་ཟད། བོད་རྒྱའི་དཀའ་རྙོག་སེལ་ཆེད་བོད་མིའི་སྒྲིག་འཛུགས་ཀྱི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་སྐོར་ངོ་སྤྲོད་གནང་འདུག། ཕྱོགས་མཚུངས་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མན་བརྙན་འཕྲིན་གསར་འགྱུར་ཚན་པ་གྲགས་ཅན་Deutsche Welle་ཞེས་པའི་གསར་འགོད་པའི་དྲི་བར་ལན་འདེབས་གནང་འདུག། ཁ་སང་ཕྱི་ཚེས་15ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཨེ་ཤེ་ཡའི་ཆུ་མཛོད་བོད་མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་འཇིག་པའི་ཉེན་ཁ་ཞེས་འཁོད་པའི་བོད་ཀྱི་ཁོར་ཡུག་སྐོར་གྱི་རྒྱ་ཡིག་གི་འཕྲུལ་དེབ་E-Book་ཞེས་པ་དབུ་འབྱེད་གནང་འདུག། བོད་ཀྱི་ཁོར་ཡུག་སྐོར་གྱི་འཕྲུལ་དེབ་E-Book་དེ་ནི་འཇར་མན་དུ་བཞུགས་མཁན་རྒྱ་རིགས་ཤེས་ཡོན་ཅན་ཝང་ཝེ་ལོ་ཡིས་ལོ་མང་རིང་རྒྱ་ཡིག་ཐོག་བྲིས་པའི་བོད་ཀྱི་ཁོར་ཡུག་སྐོར་གྱི་ཞིབ་འཇུག་རྩོམ་ཡིག་གྲངས་45ཕྱོགས་སྒྲིག་བྱས་པ་ཞིག་ཡིན་ཞིང་། དེ་དག་གི་ནང་དོན་གཙོ་བོ་ནི་བོད་ཀྱི་ཁོར་ཡུག་ཉམས་ཆག་འགྲོ་བཞིན་པ་དེ་ནི་བོད་དང་རྒྱ་ནག་ལ་ཉེན་ཁ་ཆེ་བ་མ་ཟད། ཨེ་ཤེ་ཡ་དང་ཐ་ན་འཛམ་གླིང་སྐྱེ་འགྲོ་ཀུན་གྱི་ཁོར་ཡུག་གི་ཐོབ་ཐང་དང་འཚོ་གནས་ཀྱི་ཐོབ་ཐང་ལ་ཡང་ཧ་ཅང་ཉེན་ཚབས་ཆེན་པོ་འཕྲད་རྒྱུ་ཡིན་པའི་སྐོར་ཡིན་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གསར་འགོད་པ་ཚོར་ཁོར་ཡུག་གི་གནད་དོན་ལ་ཆེད་ལས་རྒྱ་རིགས་ཤེས་ཡོན་ཅན་སྐུ་ཞབས་ཝང་ལགས་ཀྱིས་བྲིས་པའི་རྩོམ་ཡིག་རྣམས་སྐུ་ཚབ་དོན་གཅོད་ཁང་ནས་ཕྱོགས་སྒྲིག་གིས་དེང་དུས་འཕྲུལ་དེབ་E-Book་ལམ་ནས་འགྲེམས་སྤེལ་གནང་དགོས་པའི་རྒྱུ་མཚན་ནི། བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུའི་གལ་ཆེའི་རང་བཞིན་དང་། བོད་ཀྱི་ཁོར་ཡུག་ཉམས་ཆག་ཕྱིན་ན་བོད་ཙམ་མ་ཟད། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་འཚོ་གནས་བྱེད་བཞིན་པའི་མི་འབོར་དུང་ཕྱུར་མང་པོར་གནོད་སྐྱོན་ཡོང་རྒྱུ་ཡིན་པ་ཤེས་པ་བཟོ་ཐབས་ཆེད། རྩོམ་ཡིག་རྣམས་བསྡུ་རུབ་ཀྱིས་གང་སར་ཁྱབ་བདེ་བའི་ཆེད་དུ་འཕྲུལ་དེབ་E-Book་དེ་ཕྱོགས་སྒྲིག་འགྲེམས་སྤེལ་ཞུས་པ་ཡིན་ཅེས་གསུངས་གནང་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་འཕྲུལ་དེབ་E-Book་འགྲེམས་སྤེལ་གྱི་གསལ་བཤད་ནང་། བོད་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་ནི་བོད་མི་རིགས་ཀྱི་འཚོ་གནས་དང་འབྲེལ་བ་ཆགས་ཡོད་པ་མ་ཟད། འགྲོ་བ་མི་རིགས་ཀྱི་འཚོ་གནས་དང་ཡང་འབྲེལ་བ་ཆགས་ཡོད། འཛམ་གླིང་གི་སྣེ་གསུམ་པར་གྲགས་པའི་འཁྱགས་རོམ་ནི་གོ་ལ་འདིའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བ་ཡོད་ཅིང་། བོད་ནི་ཨེ་ཤེ་ཡའི་གལ་ཆེའི་ཆུ་བོ་ཁག་གི་འབྱུང་ཁུངས་ཡིན། རྒྱ་རིགས་ཤེས་ཡོན་ཅན་སྐུ་ཞབས་ཝང་ལགས་ཀྱིས་ལོ་མང་རིང་ཁོར་ཡུག་གི་གནད་དོན་སྤྱི་དང་། ལྷག་པར་དུ་བོད་ཀྱི་ཁོར་ཡུག་གི་གནས་སྟངས་ལ་ཐུགས་སྣང་དང་ཞིབ་འཇུག་གཏིང་ཟབ་གནང་སྟེ། རྩོམ་ཡིག་གི་ལམ་ནས་བོད་ཀྱི་ཁོར་ཡུག་ལ་འཕྲད་པའི་ཉེན་ཚབས་ཀྱི་གནད་དོན་གསལ་སྟོན་གནང་བ་འདིས། རྒྱ་མི་རིགས་ཁྲོད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལ་དོ་སྣང་ཡོང་རྒྱུར་ཕན་ཐོགས་ཡོང་བའི་རེ་བ་ཡོད་ཅེས་གསུངས་གནང་འདུག། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་རྟེན་གཞི་བྱས་པའི་མངའ་སྡེའི་གྲོས་ཚོགས་ཀྱི་དྲུང་ཆེ་སུ་རིན་དར་སིང་ཝར་མ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཁག་ཅིག་ལ་གྲོས་ཚོགས་ཀྱི་ཚོགས་ཁང་དུ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། དེ་ཡང་ཕྱི་ལོ་2018ཟླ་བ་5པའི་ཚེས་7ནས་16བར་ཉིན་གྲངས་10འི་རིང་ བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་ནས་སིམ་ལར་རྟེན་གཞི་བྱས་པའི་ཧི་མ་ཅལ་མངའ་སྡེའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་ཧི་པ་ཏུ་སྲི་ཞུའི་ལས་བྱེད་སྡེ་ཚན་འགན་འཛིན་དང་ལས་དོན་ཁག་ཅིག་ལ་འཛིན་སྐྱོང་དང་འབྲེལ་བའི་ལས་དོན་ཁག་གི་ནུས་པ་གོང་འཕེལ་གཏོང་ཕྱོགས་སྐོར་ཟབ་སྦྱོང་གནང་ཡོད་པ་རེད། ཁ་སང་ཕྱི་ཚེས་15ཉིན་སྲི་ཞུ་བ་དེ་དག་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་ཁང་དུ་གཟིགས་སྐོར་ལ་ཁྲིད་གནང་བ་མ་ཟད། གྲོས་ཚོགས་ཀྱི་དྲུང་ཆེ་མཆོག་གིས་གཙོས་པའི་འབྲེལ་ཡོད་ལས་བྱེད་རྣམས་ནས་གྲོས་ཚོགས་ཀྱི་འགྲོ་ལུགས་དང་ལས་དོན་གནང་ཕྱོགས་སོགས་ཞིབ་ཕྲ་ངོ་སྤྲོད་གནང་འདུག། སྤྱིར་ཧི་མ་ཅལ་མངའ་སྡེ་ནི་རྒྱ་གར་རྒྱལ་ཡོངས་སུ་ཤོག་བུ་བེད་སྤྱོད་མ་བྱེད་མཁན་གྱི་གྲོས་ཚོགས་ཐོག་མ་དེ་རེད་འདུག། གྲོས་ཚོགས་སྐབས་ལས་དོན་མཐའ་དག་ཀམ་པུ་ཊར་བེད་སྤྱོད་གནང་བཞིན་པར་བརྟེན། རྒྱ་གར་དབུས་གཞུང་ནས་བསྔགས་བརྗོད་ཤུགས་ཆེ་ཐོབ་ཡོད་པ་མ་ཟད། མངའ་སྡེ་གཞུང་ལ་མིག་དཔེ་འོས་པ་ཞིག་ཆགས་ཡོད་འདུག། ཐེངས་འདིའི་ཟབ་སྦྱོང་ནང་གཙོ་བོ་སྤྱི་ཡོངས་ཀྱི་འཛིན་སྐྱོང་ལས་དོན་གནང་ཕྱོགས་དང་། གཞུང་འབྲེལ་ལས་དོན་ལམ་ལུགས་བཟང་སྤྱོད་དང་རིན་ཐང་ལྡན་པའི་ཐོག་ནས་ལས་དོན་གནང་ཕྱོགས། གཞུང་མང་མཉམ་རུབ་ཐོག་ནས་ལས་དོན་ཚགས་ཚུད་གཏོང་ཕྱོགས། ཀུན་སློང་འཁྱེར་ཕྱོགས། ལུས་ཀྱི་རྣམ་འགྱུར་སྟོན་ཕྱོགས། ལུས་སེམས་གཉིས་ཀྱི་དཀའ་ངལ་ལ་གདོང་ལེན་གནང་ཕྱོགས་སོགས་ཀྱི་སྐོར་སྦྱོང་བརྡར་གནང་ཡོད་པ་རེད། ནོ། ད་དེ་རེད། སྤྱི་བཏང་འདེམས་བསྐོ་ལྷན་ཁང་ནས་སྲི་ཞུ་ལས་བྱེད་རྣམས་ལ་དུས་ནས་དུས་སུ་ཟབ་སྦྱོང་སྤྲད་ཡ་དེ་ལས་འགན་ཅིག་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ནང་ད་ད་ལྟ་སྐབས་སུ་བབས་པའི་ད་རིང་གི་ཟབ་སྦྱོང་དེ་ནང་ལ་ང་ཚོ་ཧི་པ་ལ་ཉི་མ་10རིང་ག་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་རེད། ཁ་སང་ཏ་རིག་7ནས་འགོ་བཙུགས་པ་བྱས། ད་ད་རིང་ཉི་མ་མཐའ་མ་དེ་རེད། དེ་ནང་ལ་ང་ཚོ་སྡེ་ཚན་འགན་འཛིན་བུད་མེད་11དང་ཨ་ནི་བུ་10བྱས་ནས་བསྡོམས་ནས་21ཡོད་རེད་ལ། འདི་ནང་ད་ང་ཚོ་སློབ་ཚན་འདི་གཙོ་བོ་དེ་གཅིག་སོ་སོ་ནུས་པ་གོང་འཕེལ་བཏང་ཡ་ཆེད་དུ། ཨ་ནི་སྤྱི་སྒེར་གཉིས་ལ་ཕན་ཐོགས་ཡོང་ཡ་ཆེད་དུ་ལ་ཟབ་སྦྱོང་འདི་ཕུལ་གྱི་ཡོད་རེད་ལ། ཨ་ནི་དམིགས་ཡུལ་གཙོ་བོ་དེ་སོ་སོ་གཞུང་མང་ལས་དོན་སྒང་ལ་ལས་དོན་སྒང་ལ་ག་འདྲས་ཡར་རྒྱས་གཏང་དགོས་འདུག་འདི་སྒང་ནས་གཅིག་ཆགས་ཡོད་རེད་ལ། ད་རེས་ང་ཚོ་འདི་ལ་ད་ལྟ་སྡེ་ཚན་འགན་འཛིན་ལས་བྱེད་ཁག་21ཅིག་ལ་ར་གཞུང་ཞབས་འདེམས་བསྐོ་ལྷན་ཁང་ནས་ཨ་ནི་ཟབ་སྦྱོང་འདི་གོ་སྒྲིག་བྱས་པ་འདི་ལ་མཉམ་ཞུགས་བྱས་པ་འདི་ལ་གོ་སྐབས་བཟང་པོ་འདྲ་ཞིག་ཡིན་བསམ་གྱི་འདུག་ར། ཨ་ནི་སྤྱི་བཏང་ནས་ང་ད་ལྟ་ལས་བྱེད་འཛུལ་ནས་ཕལ་ཆེར་ལོ་15འདྲ་ཆགས་ཀྱི་འདུག། ད་ལོ་15ནང་ནས་ཨ་ནི་ད་ལྟ་ཟབ་སྦྱོང་འདི་འདྲ་རག་པ་ཐེངས་མ་དང་པོ་འདྲ་ཞིག་ཡིན། ཨ་ནི་ང་རང་དང་པོ་ཟབ་སྦྱོང་མ་བཅར་སྔོན་ནས་བསམ་བློ་འདྲ་ཞིག་ག་རེ་ཡོད་ན། ད་འདི་ཟབ་སྦྱོང་འདི་ང་ལ་ཕན་ཐོགས་ཀྱི་ཡོད་ན་མེད་ན་བསམ་ཡ་འདི་འདྲ་ཞིག་བསམ་བློ་འདྲ་ཞིག་འཁོར་སོང་། ཡིན་ནའི་ད་འདི་ལ་མཉམ་ཞུགས་བྱེད་ཡ་གོ་སྐབས་རག་པའི་སྐབས་སུ་ཕལ་ཆེར་ང་འདི་མཉམ་ཞུགས་བྱས་ནས་ང་རང་གོ་སྐབས་ཡག་པོ་དཔེ་འཇུས་ཐུབ་འདུག་འདྲ་ཞིག་ད་ལྟ་བསམ་བློ་ནང་འདི་འདྲ་ཞིག་འཁོར་གྱི་འདུག། ཨ་ནི་ད་ལྟ་རྒྱ་གར་གཞུང་གི་ལས་བྱེད་ད་ག་ལབ་དགོས་རེད། ང་ཚོ་ཟུར་པ་མང་པོ་ཞིག་འདི་དང་ད་ལྟ་ཕྱག་ལས་གནང་བཞིན་པ་འདི་འདྲ་མང་པོ་ཞིག་གིས་སོ་སོ་གི་ཉམས་མྱོང་རེད། ཨ་ནི་རྒྱ་གར་གཞུང་གི་འཛིན་སྐྱོང་འགྲོ་སྟངས་ག་འདྲ་རེད། དེ་འདྲའི་སྐོར་ལ་ཅིག་ཟབ་སྦྱོང་དཔེ་ད་རྒྱས་ཤིང་རྒྱས་པ་འདྲ་ཞིག་གནང་སོང་། ཨ་ནི་འདི་ད་ང་རང་ཚོ་ཕར་འགྲོ་ནས་དེ་འདྲའི་ནམ་རྒྱུན་ལས་ཀ་བྱེད་སྟངས་དང་དེ་འདྲ་ལ་ངས་ཁྱད་པར་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག། ཨ་ནི་ད་ལྟ་དེ་ཧི་པ་ལ་ཡ་ཟབ་སྦྱོང་རག་ཡ་དེ་ཨ་ནི་གོ་སྐབས་བཟང་པོ་ཞིག་རག་སོང་བསམ་གྱི་འདུག། ཨ་ནི་དེ་སློབ་ཁྲིད་གནང་དུས་ཙམ་པ་ལ། སློབ་ཁྲིད་པ་ཚང་མ་དངོས་གནས་ཁོ་རང་གིས་ཨ་ནི་ཅིག་སློབ་ཁྲིད་གནང་དུས་སེམས་ལ་ཟུག་པོ། ཨ་ནི་རྗེས་མ་མ་འོངས་པར་ཡ་ལས་ཀ་བྱེད་དུས་མ་ལ་ཡ་ལག་བསྟར་བྱེད་དུས་ལག་བསྟར་བྱེད་ཡ་ལ་ཡ་ཕན་ཐོགས་རེད་བསམ་བསམ་ཅིག་གི་ཟབ་སྦྱོང་ཡག་པོ་ཅིག་གནང་ལ་བྱེད་ཡ་གི་ཨ་ནི་གོ་སྐབས་རག་སོང་ད། ཉི་མ་10རིང་ག་ལ་ཡ་ཨ་ནི་ང་ཚོ་ཞོགས་ཀས་དང་དགོང་དག་བཞིན་བརྗོད་གཞི་མི་འདྲ་བ་གཉིས་གཉིས་ཐོག་ལ་ཡ་འདུག་སེ་ཨ་ནི་ང་ཚོ་ལ་ངོ་སྤྲོད་གནང་པ་རེད། ཨ་ནི་བརྗོད་གཞི་ཚང་མ་ལ་དཔེ་ང་ཚོ་གི་ད་མི་ཚེ་ནང་ལ་ཡ་དགོས་ཡ་དེ་འདྲ་རྐྱང་རྐྱང་། ཕན་ཐོགས་ཡ་འགྱོ་རྒྱུ་རྐྱང་རྐྱང་རེད་ཤག། ད་དཔེ་མཚོན་བརྗོད་གཞི་འདུག་ལྟ་དུས་ཙམ་པས་བརྗོད་གཞི་20ལྷག་ཙམ་འདུག་སེ་འགྲོ་ཡིན་ཟེར། འདུག་ལྟ་དུས་ཙམ་པས་དེ་འདྲ་ཞིག་འགྲོ་ཤག། ཨ་ནི་དཔེ་ཆ་ཤོད་པ་ཡིན་ན་ད་ང་ཚོ་གི་མི་ཉིན་རེའི་འཚོ་བའི་ནང་ལ་ཡ་སེམས་ངལ་སླེབས་ཀྱི་རེད་བ། སེམས་ངལ་དེ་ཨ་ནི་ང་ཚོ་ལ་དགོས་ཡ་ཞིག་མ་རེད་པས་ཟེར། ད་གལ་སྲིད་སེམས་ངལ་དེ་ང་ཚོ་ལ་དགོས་ཡ་ཞིག་མེད་པ་ཡིན་ན་དེ་ལ་ཡ་ཨ་ནི་ང་ཚོ་གི་ལག་ལེན་ག་འདྲས་བསྟར་དགོས་རེད། ཨ་ནི་དེ་ལ་ཡ་མི་དགོས་པ་བཟོ་ཡ་དེ་ག་འདྲས་ཞིག་བྱེད་དགོས་རེད། གལ་སྲིད་ང་ཚོའི་མི་ཚེ་ལ་སེམས་ངལ་དེ་དགོས་ཀྱི་ཡོད་པ་ཡིན་ན། སེམས་ངལ་དེ་ག་ཚོད་བར་དུ་དགོས་རེད། དེ་ལ་ཡ་ང་ཚོ་སྟངས་འཛིན་ག་འདྲས་བྱེད་དགོས་རེད་སེམས་ངལ་ལ་དེ་ལ། འོ་དེ་འདྲའི་སྐོར་ལ་ཡང་མང་པོ་ཞིག་བསླབས་སོང་། ད་ག་ནང་བཞིན་ང་ཚོའི་མི་ཚེ་ནང་ལ་གཉིས་ཀ་སོ་སོའི་འཚོ་བ་དེ་གལ་ཆེན་པོ་རེད་བ། འཚོ་བ་སྐྱེལ་ཡ་དེ་གལ་ཆེན་པོ་ཡིན་པ་གཅིག་ལ་ཡ་ཡང་ཞོར་ཞིག་ནས་སོ་སོའི་ལས་ཀ་དེ་དཔེ་གལ་ཆེན་པོ་རེད་བ། ད་གཉིས་ཀ་གལ་ཆེན་པོ་ཡིན་དུས་ཙམ་པས་དེ་གཉིས་བར་ལ་ཡ་བཏང་སྙོམས་ག་འདྲས་བཞག་དགོས་རེད། དེ་འདྲའི་སྐོར་ལ་ཡ་དཔེ་ཟབ་སྦྱོང་དེ་འདྲའི་ཡག་པོ་ཞེ་པོ་ཞིག་གནང་སོང་ཞུ་ཡ་ཡིན། དེ་ང་ཚོ་ཉི་མ་10གི་ཟབ་སྦྱོང་འདི་དེ་རིང་གྲུབ་རེད། འདི་ནས་མྱོང་ཚོར་ག་རེ་བྱུང་ཟེར་ལབ་ན། ད་ད་ལྟ་བར་དུ་འདི་སྦུག་ལ་དགེ་རྒན་ཕེབས་པ་ཚང་མ་ད་དངོས་གནས་རྒྱ་གར་གྱི་ད་ལྟ་མངའ་སྡེ་གཞུང་གི་གནད་ཡོད་མི་སྣ་ཤེས་ཡོན་ཚད་དང་ལྡན་པ་ཡོད་པ། ཉམས་མྱོང་ཚད་དང་ལྡན་པ་ཡོད་པ་རྐྱང་རྐྱང་ཅིག་ད་ད་ལྟ་བར་དུ་ང་ཚོ་སློབ་ཁྲིད་གནང་ག་ཕེབས་སོང་། ཨ་ནི་ཁོ་རང་ཚོ་གིས་གསུངས་པ་དེ་ཚོ་དངོས་གནས་ང་ཚོ་ལ་སེམས་འགུལ་ཆེན་པོ་ཅིག་ཐེབས་སོང་བསམ་གྱི་འདུག། ད་འདི་ཞུས་པ་ཡིན་ན་ད་ད་ལྟ་ང་ཚོ་སློབ་ཁྲིད་གནང་བ་གི་ནང་ལོགས་ནས་ཨ་ནི་སྡེ་ཚན་འདྲ་ཞུ་བ་ཡིན་ན་དང་པོ་ད་ང་རང་ཚོ་ལས་བྱེད་ཅིག་ཡིན་པའི་ཆ་ནས་ཨ་ནི་ཀུན་སློང་འཁྱེར་སྟངས། མི་མང་གིས་སོ་སོར་བཅར་ག་སླེབས་དུས་ཙམ་དེ་ཨ་ནི་ཀུན་སློང་འཁྱེར་སྟངས། རྣམ་འགྱུར་སྟོན་སྟངས། ཨ་ནི་སོ་སོའི་གཟུགས་པོ་ཡི་ཐོག་ནས་ཨ་ནི་བཀའ་མོལ་གནང་སྟངས་དེ་ཚོ་ག་འདྲས་ཡིན་མིན་སྐོར་ལ་ཨ་ནི་དཔེ་ཡག་པོ་མ་ཟབ་རྒྱས་ཨ་ནི་ཁྲིད་སོང་བསམ་གྱི་འདུག། ཨ་ནི་གཉིས་པ་དེ་ལ་ད་ང་ཚོ་ལས་བྱེད་ཅིག་ཡིན་པའི་ཆ་ནས་སོ་སོ་ལ་ལས་འགན་ག་རེ་སྤྲད་པ་འདི་ལ་ སོ་སོའི་ངོས་ནས་ཨ་ནི་འདི་ག་ལ་ལས་ཀ་འདི་སྤུས་ཚད་ཡག་རུ་བཏང་ཡས་ལ་ཨ་ནི་སོ་སོའི་ངོས་ནས་སློབ་སྦྱོང་འདི་སྒང་ལ་ཡང་ངས་སློབ་སྦྱོང་བྱས་སོ་སོ་སློབ་སྦྱོང་ལྷ་ཏག་ཏག་ཅིག་བྱེད་དགོས་ཡས་ཅིག་དུས་རྟག་ཏུ་དེབ་ཀློག་ཡས་དང་དེ་ཚོ་གལ་ཆེན་པོ་ཡིན་པ་ཅིག་གསུངས་སོང་། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།